ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡིད་འཕྲོག་ཡིན། ཨ་ནི་ང་ལོ་5་ཡིན། ཨ་ནི་དེ་རིང་ང་ཕོ་རོག་གི་ཆུ་འཐུང་བ་ཅིག་ཀློག་གི་ཡིན། ཉིན་ཞིག་ཕོ་རོག་ཅིག་ཁ་སྐོམ་ནས་ས་ཆ་ག་ས་ག་ལ་ཆུ་འཚོལ་བར་ཕྱིན་པ་རེད། དེ་ནས་ཕོ་རོག་དེ་ས་ཆ་ཞིག་ལ་མར་བབས་ནས། ལྟ་དུས་ཤེལ་དམ་ཞིག་གི་ནང་དུ་ཆུ་ཡོད་པ་མཐོང་། ཡིན་ན་ཡང་ཤེལ་དམ་དེའི་ནང་དུ་ཆུ་ཕྱེད་ཀ་ཙམ་ལས་མེད་པ་རེད། ཤེལ་དམ་དེའི་ཁ་ཆུང་ཆུང་དང་སྐེ་རིང་པོ་ཡོད་ཙང་ཕོ་རོག་གིས་ཤེལ་དམ་ནང་གི་ཆུ་འཐུང་ཐུབ་ཀྱི་ཡོད་པ་མ་རེད། བྱས་ཙང་ཕོ་རོག་གིས་ཤེལ་དམ་ནང་གི་ཆུ་ཇི་ལྟར་འཐུང་ཐུབ་མིན་ལ་བསམ་བློ་གཏོང་བ་རེད། བཏང་བ་རེད། ཕོ་རོག་གིས་བསམ་བློ་གཏོང་སྐབས་ཤེལ་དམ་དེའི་འཁྲིས་ལ་རྡོ་ཧྲུག་མང་པོ་ཡོད་པ་མཐོང་། ལམ་སང་ཕོ་རོག་དེ་ཐབས་ཤེས་ཡག་པོ་ཞིག་བསམ་བློ་འཁོར་བ་རེད། ཕོ་རོག་གིས་ཆུ་སྟོད་ཤེལ་དམ་དེའི་ནང་ལ་རྡོ་ཧྲུག་ཆུང་ཆུང་གཅིག་བླུགས། རྡོ་ཧྲུག་གཉིས་བླུགས། རྡོ་ཧྲུག་གསུམ་བླུགས། དེ་ལྟར་རིམ་བཞིན་ཤེལ་དམ་ནང་དུ་རྡོ་ཧྲུག་མང་པོ་བླུགས་པས། ཆུ་དེ་ག་ལེ་ག་ལེར་མཐོ་རུ་མཐོ་རུ་ཕྱིན་པ་རེད། མཐའ་མ་དེར་ཤེལ་དམ་གྱི་ཁར་ཆུ་ཡར་ཁེངས་ཏེ་ཕོ་རོག་གིས་ལས་སླ་པོའི་ངང་ནས་ཆུ་འཐུང་ཐུབ་པ་བྱུང་བ་རེད། ཚིག་གསར། ཕོ་རོག་ཁ་སྐོམ་མར་བབས། ཤེལ་དམ་ཕྱེད་ཀ་རྡོ་ཧྲུག་བསམ་བློ་ཁྲིད། ག་ལེ་ག་ལེར་ལམ་སང་། མང་དུ་མང་དུ་ཐབས་ཤེས་ལས་སླ་པོ། ཁེངས་མཐོ་རུ་མཐོ་རུ། ད་ང་ཡང་བསྐྱར་སྒྲུང་ཅིག་ཀློག་གི་ཡིན། ཨ་ནི་མདོག་ཚ་བོ་རེད། སྦལ་པས་གནམ་མཐོང་བ། སྔོན་མ་ཁྲོན་པ་ཞིག་གི་ནང་ལ་སྦལ་པ་ཞིག་ཡོད་པ་རེད། ཉིན་ཞིག་བྱིའུ་ཞིག་འཕུར་ཡོང་ནས་ཁྲོན་པ་དེའི་ཁ་ལ་བབས། སྦལ་པས་ཁྱོད་རང་ས་ཆ་གང་ནས་ཡོང་བ་ཡིན་ཞེས་དྲིས་པ་རེད། བྱིའུ་དེས་ང་གནམ་ནས་རྒྱུན་རིང་པོ་ཞེ་དྲག་འཕུར་ནས་ཡོང་བ་ཡིན། ཁ་སྐོམ་ཙང་འདིར་ཆུ་འཐུང་བར་ཡོང་བ་ཡིན། ཞེས་ལན་བརྒྱབ་པ་རེད། སྦལ་པས་བྱིའུ་ལ་བརྩེ་བའི་གྲོགས་པོ་ལགས། ཁྱེད་རང་གིས་འུ་ཤོབ་དེ་འདྲ་མ་ཤོད། གནམ་རྒྱ་ཆེན་པོ་དེ་འདྲ་ག་པར་ཡོད་པ་རེད། ཧ་ཧ། གནམ་གྱི་ཆེ་ཆུང་དེ་ངའི་ཁྲོན་པའི་ཁ་ཙམ་ལས་ཡོད་པ་མ་རེད་ཅེས་བཤད་པ་རེད། བྱིའུ་ཡིས་སྦལ་པ་ལ་ཁྱེད་རང་གིས་ལྐུགས་པའི་སྐད་ཆ་མ་ཤོད། གནམ་ནི་ཧ་ཅང་རྒྱ་ཆེན་པོ་ཡོད་པ་རེད། ང་ཚོས་གནམ་གྱི་མཐའ་མཐོང་ཐུབ་ཀྱི་མ་རེད་ཅེས་ལན་བཏབ། སྦལ་པས་གད་མོ་དགོད་ཀྱིན་དགོད་ཀྱིན་བྱིའུ་ལ་ངས་ནམ་རྒྱུན་ཁྲོན་པའི་ནང་དུ་བསྡད་ནས་གནམ་ལ་ལྟ་ཡི་ཡོད། བྱས་ཙང་ངས་ཁྱོན་ནས་ནོར་སྲིད་ཀྱི་མ་རེད། ཅེས་བཤད། སྦལ་པའི་སྐད་ཆ་ལ་བྱིའུ་གད་མོ་ཤོར་ནས། བརྩེ་བའི་གྲོགས་པོ་ལགས། གལ་སྲིད་ཁྱེད་རང་ངའི་སྐད་ཆ་ཡིད་མ་ཆེས་ན། ཁྱེད་རང་ཁྲོན་པའི་ཁ་ལ་ཡར་ཐོན་ནས་ ལྟོས་དང་གཞི་ནས་ཧ་གོ་གི་རེད། ཅེས་བཤད། སྦལ་པ་ཁྲོན་པའི་ཁར་ཡར་མཆོངས་ནས་གནམ་མཐོང་དུས་ཧང་སངས་ནས་བྱིའུ་ལ་དངོས་གནས་རྒྱ་ཆེན་པོ་འདུག་ཅེས་བཤད། ངོ་ཚ་ཁ་སྐྱེངས་བྱུང་བ་རེད། ཚིག་གསར་འུད་ཤོབ་ཡིད་ཆེས། དངོས་གནས་ནོར་འཁྲུལ་ཁྲོན་པ། གད་མོ་བགད། ཁ་སྐོམ་ཧང་སངས་ཡར་མཆོངས་ནམ་རྒྱུན། ཐུགས་རྗེ་གནང་།